འཛམ་བུ་གླིང་གི་འབྲས་ནད་སྲུང་བརྩི་བྱེད་པའི་གི་ཨ་ནི་ཉིན་མོ་ཅིག་འཁེལ་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་འབྲས་ནད་ཟེར་མཁན་ན་ཚ་འདི་ད་ང་རང་ཚོ་བོད་ལུགས་ཀྱི་ཐོག་ནས་འབྲས་ནད་ཟེར་གྱི་ཡོད་རེད། ད་ཕྱི་ལུགས་ཀྱི་ད་ཀན་སར་ཟེར་མཁན་ན་ཚ་འདིའི་མིང་ཅིག་དེ་འདྲ་ཟེར་ནས་བཏགས་ནས་ཡོད་རེད། བྱས་ཙང་ད་ཀན་སར་ཟེར་མཁན་ན་ཚ་འདི་ན་བ་ཙམ་གྱིས་ཨ་ནི་ང་ཚོ་མི་ཚང་མ་ལོ་ད་ཞེད་སྣང་དང་སྐྲག་སྣང་དང་ཨ་ནི་སྨན་བཅོས་མེད་པ་དང་དེ་འདྲའི་ཐོག་ནས་ཨ་ནི་རྦད་དེ་སེམས་ནང་ལ་ཡང་དངངས་འཚབ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཡིན་ན་ཡང་ཀན་སར་ཟེར་མཁན་འདི་དང་ད་འབྲས་ནད་ཟེར་ན་འགྲིག་པ་ན་ཚ་འདི་ཡོང་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་ད་ག་རེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་མིན་འདི་ཚོ་སོ་སོ་གི་ཅིག་ཤེས་པ་ཡིན་ན། འདིའི་ཐོག་ལ་ཡང་ན་ཚ་འདི་ཚོ་ཡང་མ་ཡོང་ཡས་དང་ན་ཚ་འདི་ཚོ་ན་བ་ཡིན་ནའི་ཤུགས་ཆེན་པོ་མ་ན་ཡས་ཨ་ནི་སྨན་བཅོས་དང་འདི་ཚོ་དུས་ཚོད་ལ་བྱེད་ཐུབ་ཡས་དང་འདི་འདྲ་ལ་ཡང་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན། འབྲས་ནད་ཟེར་མཁན་ན་ཚ་འདི་ཚོ་མང་ཆེ་སྤྱིར་བཏང་ནས་ང་རང་ཚོ་མི་ཚེའི་ནང་ལོགས་ལ་ཡང་དཀའ་ངལ་ག་རེ་ཡོང་པ་ཡིན་ན་འདི་གའི་ཚང་མ་ལོ་སེམས་དང་འབྲེལ་བ་མེད་པའི་ན་ཚ་ཅིག་མ་རེད། སེམས་དང་འབྲེལ་བ་མེད་པའི་ལས་ཀ་ཅིག་མ་རེད། སེམས་ནང་ལོགས་ལ་སྟངས་འཛིན་དང་ཆོག་ཤེས་དང་སེམས་ནང་ལོགས་ལ་བསམ་བློ་ཅིག་བཏང་སྟངས་ཡག་པོ་མ་བྱུང་བར་བརྟེན་བྱས་ཨ་ནི་མི་གི་ད་ག་རེ་ཟེར་དགོས་རེད། བྱ་སྤྱོད་འདི་ཚོ་ཚང་མ་ལོ་འགྱུར་བ་འགྲོ་དུས་ཙམ་པ་ད་གཙོ་བོ་དེ་ན་ང་ཚོ་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་ནའི་གི་ང་རང་ཚོ་གི་ད་ཅིག་ཡོད་ར་ཟས་སྤྱོད་ཅིག་ཡོད་ར་ཟས་དང་སྤྱོད་ལམ་ཨ་ནི་བཏུང་ཡས་ཀྱི་རིགས་འདི་ཚོ་གི་ད་གོམས་གཤིས་འདི་ཚོའི་ཐོག་ལ་ཡ་ཨ་ནི་སྟངས་འཛིན་འདྲ་བོ་ཡག་པོ་བྱེད་མ་ཐུབ་པ་དང་ཨ་ནི་འདི་འདྲའི་ཐོག་ནས་ཨ་ནི་ཐལ་ཆ་ཕྱིན་པའི་ཐོག་ནས་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལ་གནས་བསྡད་པའི་ད་ཉེས་པ་རླུང་མཁྲིས་བད་ཀན་གསུམ་ཟེར་གྱི་ཡོད་རེད། རླུང་མཁྲིས་བད་ཀན་གསུམ་འདིའི་ནང་ལོགས་ནས་ཨ་ནི་རླུང་མཁྲིས་བད་ཀན་གསུམ་འདི་ད་ང་རང་ཚོ་དང་པོ་ནས་སྐྱེས་དུས་ཙམ་པ་ནས་བྱས་ནས་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་གནས་བསྡད་ཡོད་ཙང་ཨ་ནི་ཁོ་ད་ཅིག་ཏག་ཏག་འདྲ་བོ་ཅིག་གཟུགས་པོའི་ནང་ལོགས་ལ་ལས་ཀ་བྱེད་མ་ཐུབ་པ་དང་ལས་ཀ་མ་སྙོམས་པ་དང་ཨ་ནི་ཁོ་འཕེལ་བ་དང་ཟད་པ་དང་འཁྲུགས་པ་ཟེར་དེ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་སྐྱོན་ཆེན་པོ་དང་ཨ་ནི་ན་ཚ་དེ་འདྲ་ཡིན་ནའི་བཟོ་གི་ཡོད་རེད། ན་ཚ་མེད་པ་ཡིན་ནའི་གི་ན་ཚ་སྐྱེ་ཡས་ཀྱི་རྒྱུ་བྱེད་ཀྱི་ཡོད་རེད། ཨ་ནི་འདི་མིན་པའི་གི་ད་ཅིག་གི་ཕྱི་ལོགས་ཀྱི་ཡུལ་དང་དུས་དང་ཨ་ནི་ཚ་གྲང་དང་འདི་ཚོ་ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་བཟའ་བཏུང་གི་རྫས་སྦྱོར་གྱི་ཐོག་ནས་ཨ་ནི་མིའི་གཟུགས་པོའི་ནང་ལོགས་ལ་ཡ་བརྡབ་གསིག་མང་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་འབྲས་ནད་ཟེར་མཁན་འདི་གཙོ་བོ་གཙོ་བོ་བོད་ཀྱི་གསོ་བ་རིག་པའི་སྨན་གཞུང་ནང་ནས་བཤད་པ་ཡིན་ན་ད་གཙོ་བོ་ང་རང་ཚོ་གི་འདི་རེད། དྭངས་མ་མ་ཞུ་བ་ཟེར་ཡོད་ར། འོ་འདི་ལ་ཟེར་གྱི་རེད། དྭངས་མ་མ་ཞུ་བ་ཟེར་ཚིག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོ་ཉི་མ་རྟག་པར་རེ་ཞིག་ཁ་ལག་ག་རེ་ཟས་པ་ཡིན་ནའི་འདི་ཆུ་ཚོད་24འི་ནང་ལོགས་ལ་ང་ཚོ་ཁ་ལག་ཟས་པ་དཔེར་ན་ད་རེས་འདྲ་བོ་ཅིག་ན་གཟའ་པ་སངས་ཀྱི་ཁ་ལག་ཟས་པ་དེ་རྗེས་མ་གཟའ་པ་སངས་བར་དུ་གཟུགས་པོའི་ནང་ལོགས་ལ་ཡ་ད་ཅིག་ཕོ་བའི་མེ་དྲོད་ཀྱི་བྱེད་ལས་དེ་ནི་རིམ་པ་རིམ་པ་བཞིན་དུ་ཨ་ནི་ཉི་མ་བདུན་ཙམ་གཟུགས་པོའི་ནང་ལོགས་ལ་ཡ་ད་སྐོར་ར་འདྲ་བོ་བརྒྱབ་བྱས་ཁོ་དྭངས་སྙིགས་ཕྱེ་གི་ཕྱེ་གི་ཕྱེ་གི་བྱས་བྱས་ཨ་ནི་ཐ་མ་ཐ་མ་ཨ་ནི་མིའི་གཟུགས་པོ་གི་ལུས་ཟུངས་ཀྱི་ནང་ལོགས་ནས་ཐ་མ་ཨ་ནི་གཟུགས་པོ་གི་ཨ་ནི་མདངས་ཟེར་མཁན་ཅིག་ལ་ཕར་འགྲོ་ཡ་ཅིག་ཡོད་རེད། འོ་འདི་བར་དུ་འགྲོ་བ་ལ་ཨ་ནི་ཆུ་ཚོད་24འགོར་གྱི་ཡོད་རེད། ཆུ་ཚོད་24དེ་ཨ་ནི་དྭངས་སྙིགས་ཕྱེ་གི་ཕྱེ་གི་ཕྱིན་འགྲོ་དགོས་དུས་ཙམ་པ་ད་འདི་གཙང་མ་ཅིག་བྱུང་མ་ཐུབ་པ་ཡིན་ན་ཨ་ནི་འདིའི་རྐྱེན་བྱས་བྱས་ཨ་ནི་དྭངས་མ་མ་ཞུ་བ་ཟེར་དེ་ལ་བལྟས་བྱས་ཨ་ནི་དྭངས་མ་མ་ཞུ་བ་ལ་བརྟེན་ནས་ཨ་ནི་ཁྲག་དང་ཤ་དང་རུས་དང་ཟེར་གྱི་ཡོད་རེད། འོ་འདི་ཚོའི་གྲས་ཀྱི་ཆ་ཤས་འདི་ཚོ་ཨ་ནི་ག་ལེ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 ་ཨ་ནི་སྙོམས་པོ་མ་བྱུང་བ་དང་ཨ་ནི་ཡག་པོ་མ་བྱུང་བ་སྤུས་དག་པོ་མ་བྱུང་བ་ཨ་ནི་དེ་ལ་བརྟེན་ནས་ཨ་ནི་ན་ཚ་གི་ད་བཟོ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ཁྲག་དང་ཆུ་སེར་ཟེར་མཁན་ཅིག་ཡོད་ར། འོ་འདི་གས་འདི་གས་ཨ་ནི་ཁོ་འཕེལ་བ་དང་ཨ་ནི་བཙོག་པ་ཆགས་པ་དང་ཨ་ནི་གྲམ་པ་དང་འཁྲུགས་པ་དང་འོ་འདི་འདྲ་ལ་རྐྱེན་བྱས་བྱས་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ད་འབྲས་ཟེར་མཁན་ན་ཚ་འདི་ཡོང་གི་ཡོད་རེད། ཨ་ནི་འདི་དང་འབྲེལ་བ་བྱས་པའི་གི་ཨ་ནི་གཟུགས་པོའི་ནང་ལོགས་ན་ན་ཚ་སྔོན་འགོག་བྱེད་ཡས་ཀྱི་ད་ལུས་ཟུངས་ཀྱི་ཐོག་ནས་ཆ་ཤས་ཀྱི་ཐོག་ནས་གྲུབ་ཆ་ཅིག་ཡོད་རེད་བ། འོ་འདི་ཚོ་གི་ཨ་ནི་ཤུགས་རྐྱེན་མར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 ་ཆགས་དུས་ཙམ་པ་ཨ་ནི་གཟུགས་པོའི་ནང་ལ་ན་ཚ་འདི་སླེབས་ཡོང་དུས་ཙམ་པ་ཨ་ནི་འབྲས་ཟེར་ཡས་ཅིག་ཡོད་རེད། ད་དེ་ལ་ཡང་གོ་རྒྱུ་མང་པོ་ཡོད་རེད། འབྲས་ཟེར་མཁན་འདི་ན་ཚའི་ངོ་བོ་ཆ་ནས་གོ་རྒྱུ་མང་པོ་ཡོད་རེད། ཡང་ན་ཚ་ཁོ་རང་ཡོང་ཡས་ཀྱི་དེ་ཨ་ནི་ད་ང་ཚོ་སྨན་གཞུང་ནང་ལ་བཤད་པ་ཡིན་ན་ཚེ་འདི་ཉེས་པ་ཟེར་ཡས་ཅིག་ཡོད། རླུང་མཁྲིས་བད་ཀན་གསུམ་གྱི་ཆ་ཤས་སྙོམས་དང་མ་སྙོམས། ཆ་ཤས་སྙོམས་དང་མ་སྙོམས་ཟེར་ཡས་དེ་ཨ་ནི་ཉིན་རེ་བཞིན་དུ་ང་རང་ཚོ་གི་ཟས་དང་སྤྱོད་ལམ་བསྟེན་ཕྱོགས་ཀྱི་ཐོག་ནས་ཨ་ནི་སྙོམས་པོ་ཆགས་དང་མ་ཆགས་དེ་འདྲ་ཡོད་རེད། ཨ་ནི་དེ་ལ་བལྟས་བྱས་ཨ་ནི་ཚེ་འདི་ཉེས་པ་ཟེར་མཁན་ཅིག་ཡོད་རེད་བ། རླུང་མཁྲིས་བད་ཀན་གསུམ་འདི་སྙོམས་པོ་ཆགས་མ་ཆགས་ཟེར་ཅིག་ཡོད་རེད་བ། འདི་སྙོམས་པོ་ཆགས་ན་མིའི་ལུས་བདེ་པོ་ཆགས་ཡོད་རེད། སྙོམས་པོ་མ་ཆགས་པ་ཡིན་ན་མང་དྲགས་པའི་སྐྱོན་ཅིག་ཡོང་གི་རེད། ཉུང་དྲགས་པའི་སྐྱོན་ཅིག་ཡོང་གི་རེད། ཨ་ནི་ཁོ་འཁྲུགས་པའི་སྐྱོན་ཡོང་གི་རེད། འོ་འདི་འདྲ་བྱེད་དུས་ཙམ་པ་ཨ་ནི་ན་ཚ་མང་པོ་ཞེ་པོ་འབྱུང་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ང་ཚོ་གི་འབྲས་ནད་ཟེར་མཁན་ན་ཚ་འདི་ཚོ་ད་ཅིག་ ཕྱི་ལོགས་ཀྱི་རྐྱེན་བྱས་ནས་རྫས་སྦྱོར་དང་དུག་སྦྱོར་དང་ཨ་ནི་བཟའ་བཏུང་འདི་ཚོ་དཔེ་དེ་ཅིག་ང་རང་ཚོ་ཚད་ལས་བརྒལ་བ་དང་ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་གི་ཕོ་བའི་མེ་དྲོད་དང་ཨ་ནི་ལུས་ཟུངས་ཀྱི་བྱེད་ལས་དེ་ཚོ་འཁྲུགས་པའི་ལ་རྐྱེན་བྱས་ནས་ཨ་ནི་འགག་པ་ཟེར་མཁན་ཅིག་དང་འཁྱིལ་བ་ཟེར་མཁན་ཅིག་དང་ཨ་ནི་གྲམ་པ་ཟེར་མཁན་ཅིག་དང་འོ་འདི་འདྲའི་གི་རྣམ་པ་འདི་འདྲའི་ཆགས་དུས་ཙམ་པ་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་རྩ་སྦུབས་དང་ཁྲག་འགྲོ་སའི་བརྒྱུད་ལམ་འདི་ཚོའི་ནང་ལོགས་ལ་ཨ་ནི་ན་ཚ་འདི་ཚོ་ཡོང་ཡས་ཀྱི་རྒྱུ་རྐྱེན་འདི་འདྲ་ཆགས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་ན་ཚ་འདི་གཞི་འདྲ་བོ་སླེབས་དུས་ཙམ་པ་དང་པོ་ཐོག་མ་དེ་དུས་ཙམ་པ་ང་ཚོ་སུ་ཡིན་ནའི་གི་ན་གི་ཡོད་པ་ཞིག་ལ་མགོ་ཚོས་ཀྱི་མ་རེད། ན་ཚ་འདི་ཚོ་ཁ་འཇམ་པོ་ཅིག་ལ་གཏིང་རིང་པོ་ཡོད་རེད། ཨ་ནི་རྗེས་མ་ཤེས་དུས་ཙམ་པ་ཨ་ནི་ན་ཚ་འདི་འདྲ་ཅིག་ཆགས་ཤིག་ད་མི་རུ་མ་སོང་ན་ཁོ་ཅིག་ཏོག་ཙམ་གཏིང་རུ་མ་སོང་ན་ཁོ་ད་ནག་པོ་འདྲ་བོ་ཆགས་ཅིག་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཨ་ནི་འདི་གི་གཟུགས་པོའི་ནང་ལོགས་ཀྱི་ཆ་ཤས་འདི་ཚོ་ལ་ཡ་ཨ་ནི་ཅིག་རྡོག་རྡོག་འདྲ་བོ་འབུ་རས་འབུ་རས་འདྲ་བོ་ཨ་ནི་ཁྲག་དང་ཆུ་སེར་འདྲེས་བྱས་གཙང་མ་མེད་པ་ཨ་ནི་གཉན་ཁ་ཡོད་པ་འདི་འདྲའི་གི་རིགས་འདི་འདྲ་མང་པོ་ཆགས་དུས་ཙམ་པ་ཨ་ནི་ཕོ་བ་དང་རྒྱུ་མ་དང་ཨ་ནི་འདི་མིན་པའི་གི་ད་ཅིག་ཡོད་ར་གློ་བ་ཨ་ནི་བུ་སྣོད་ཨ་ནི་འདི་མིན་པའི་མཆིན་པ་འདི་མིན་པའི་གི་ཨ་ནི་མིད་པ་ཨ་ནི་འདི་མིན་པའི་གི་ད་ག་རེ་ཀླད་པ་འདི་ནི་མང་པོ་ཅིག་གི་ཆ་ཤས་ནང་ལོགས་ལ་ཨ་ནི་ན་ཚ་འདི་འདྲའི་གི་ད་ཅིག་རྒྱུ་ལམ་ནང་ལ་ཕྱིན་རྗེས་ཨ་ནི་ཕ་གི་ལ་ཨ་ནི་རྒྱུ་ལམ་འདི་གི་ད་ཅིག་གི་ཞིང་ལ་མ་སོང་ན་ས་བོན་བཏབ་ནས་ཨ་ནི་ཡར་སྐྱེས་པ་ནང་བཞིན་ག་ལེ་ག་ལེ་ཡར་སྐྱེས་དུས་ཙམ་པ་ཨ་ནི་སྨན་བཅོས་བྱེད་ཡས་ད་འདི་འདྲའི་ཐོག་ནས་དཀའ་ངལ་ཡོང་གི་ཡོད་རེད་བ། ད་འདི་ཚོ་ལ་ཡ་དང་པོ་དེ་ལ་ཡ་རྫས་སྦྱོར་གྱི་རིགས་དེ་འདྲ་ཡོད་ར། དཔེར་ན་ཐ་མག་དང་ཆང་རག་རིགས་འདྲ་བོ་དེ་འདྲ་དང་ཨ་ནི་ཁ་ལག་རྙིང་པའི་རིགས་འདྲ་བོ་དང་ཁ་ལག་བསྙལ་བཞག་རྒྱུའི་རིགས་འདྲ་བོ་དེ་འདྲ་དང་ཨ་ནི་ཕྱི་ལོགས་ཀྱི་ད་ཁ་ལག་དེ་འདྲ་ཡོད་ར་བ། ག་རེ་ཟེར་དགོས་རེད། དེང་སང་རྫས་སྦྱོར་ལ་བརྟེན་བྱས་ཁ་ལག་གི་རིགས་དང་ཨ་ནི་འདི་དང་འབྲེལ་བ་ཡོད་པའི་གི་ད་ཅིག་གི་དེང་དུས་ཀྱི་ད་ཁ་ལག་གི་རིགས་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཁ་ལག་མང་པོ་རིགས་ག་རེ་བྱས་ན་ད་ཐུག་པ་མེ་གི་ཟེར་བོ་དེ་འདྲ་དང་པི་ཛ་པ་སི་ཐ་ཟེར་མཁན་འདྲ་བོ་དེ་འདྲ་དང་དེ་ནས་དེ་མིན་པའི་གི་ག་རེ་ཟེར་དགོས་རེད། ཁ་ལག་རྙིང་པའི་རིགས་ན་ང་རང་ཚོ་བོད་རིགས་དེ་ཚོ་མང་ཆེ་ད་བསྙལ་བཞག་རྒྱུ་དང་ཨ་ནི་ཁ་ལག་རྙིང་པའི་རིགས་དང་ཨ་ནི་ཁ་ལག་ད་ཏོག་ཙམ་ཚོད་ལ་མ་ཚོད་ལ་རྗེན་པའི་རིགས་འདྲ་བོ་དེ་འདྲ་དང་ཨ་ནི་ཤ་རྙིང་པའི་རིགས་འདྲ་བོ་དེ་འདྲ་དང་ཆུ་རུལ་རྙིང་པ་དང་ཨ་ནི་སི་པན་རིགས་འདྲ་བོ་དེ་འདྲ་མང་པོ་ཟ་ཡ་གི་གོམས་གཤིས་ཡོད་རེད་བ། འོ་འདི་འདྲའི་གི་ད་བཟའ་བཏུང་འདི་འདྲ་མང་པོ་ཅིག་སྤྱོད་པར་བརྟེན་བྱས་ཨ་ནི་ཕོ་བའི་མེ་དྲོད་དང་འབྲེལ་བ་ཆགས། མེ་དྲོད་ཀྱིས་ཨ་ནི་འཇུ་མ་ཐུབ། མྱག་ཞུ་དྭངས་སྙིགས་ཕྱེ་མ་ཐུབ། ཨ་ནི་འདི་གི་མྱག་ཞུ་དྭངས་སྙིགས་ཕྱེ་མ་ཐུབ་ཙམ་པ་ཨ་ནི་ཁ་ལག་གི་དྭངས་མའི་གི་བཅུད་འདི་གཟུགས་པོ་ལ་འཐེན་མ་ཐུབ། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་སྙིགས་མ་ཟེར་དུས་བཙོག་པོ་གི་ད་ཅིག་ཁ་ལག་གི་རིགས་འདི་ཚོའི་དྭངས་མའི་མཉམ་དུ་ཕར་འདྲེས་བྱས་ཨ་ནི་ཁྲག་གི་ནང་ལོགས་ལ་བཙོག་པ་ཆགས་ཡ་དང་ཆུ་སེར་དང་མཁྲིས་པ་དང་འདི་ཚོ་ངོ་བོ་ཨ་ནི་གཙང་མ་མེད་པ་བྱས་ནས་ཨ་ནི་འདི་འདྲས་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཞིང་ཁ་རུ་མ་སོང་ན་ཁོ་འཇམ་པོ་མེད་པ་བྱས་ཨ་ནི་ས་འདི་དེ་མཁྲེགས་པོ་ཆགས་དུས་ཨ་ནི་ག་ལེ་ག་ལེ་ལ་ཨ་ནི་ཁོ་སྐམ་འགྲོ་ཡ་དང་ཨ་ནི་རྒས་འགྲོ་ཡ་དང་ཨ་ནི་ཁོ་ཅིག་རུལ་འགྲོ་ཡ་ཅིག་རྣམ་པ་འདི་འདྲ་ཡོང་དུས་ཨ་ནི་ཁོ་ལ་བལྟས་བྱས་ཨ་ནི་འབྲས་ནད་ཀྱི་རིགས་ན་ཚ་མང་པོ་ཡོང་བསྡད་ཡོད་རེད་བ། དེ་ཚོའི་གྲས་དེ་ཚོ་ད་དང་པོ་སོ་སོའི་སྔོན་འགོག་བྱེད་ཤེས་པ་གཅིག་བྱས། གཉིས་པ་འདི་འདྲའི་དོགས་པ་ཡོད་པ་དང་འདི་འདྲའི་བྱུང་བ་ཡིན་ན་ཨ་ནི་སོ་སོ་གི་ཡང་སྨན་བཅོས་དེ་ཚོ་ཁ་ཐུག་ཁ་ཐུག་བྱེད་ཐུབ་པ་ཡིན་ན་སྨན་བཅོས་བྱས་ནས་དྲག་ཡས་ཀྱི་རིགས་མང་པོ་ཡོད་རེད། དྲག་པ་མང་པོ་བྱུང་ཡོད་རེད། བོད་པའི་སྨན་ཟས་ནས་ཡང་མ་དྲག་མཁན་རིགས་ཡང་མང་པོ་ཡོད་རེད། ད་ཅི་ངས་ལབ་པ་ནང་བཞིན་ཚེ་འདི་ཉེས་པ་རླུང་མཁྲིས་བད་ཀན་གསུམ་འཁྲུགས་ནས་ཡོང་གི་ཡོད་རེད། ཨ་ནི་སྐྱེ་བ་སྔ་མའི་སོ་སོའི་ལས་ངན་པའི་འབྲས་བུ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལས་ངན་པའི་འབྲས་བུ་ཟེར་ཡས་དེ་ཚོ་མང་ཆེ་སོ་སོ་གི་ཡང་ཅིག་སྐྱེ་བ་སྔ་མའི་གི་ལས་ཀྱི་འབྲས་བུ་འདི་ཚོ་གི་ཨ་ནི་ཚེ་འདིའི་ནང་ལོགས་ལ་རྐྱེན་འཕྲད་བྱས་ཨ་ནི་རྣམ་པར་སྨིན་པ་བྱས་བྱས་ཨ་ནི་ཅིག་ང་རང་ཚོའི་ཚིག་ཅིག་ཡོད་རེད། ལས་འབྲས་འཁོར་བར་ཟེར་ཅིག་ཡོད་རེད། འོ་འདི་གི་ཚིག་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་འདི་ཚོ་ལ་ཡ་ད་སྨན་བཅོས་བྱས་པ་ཡིན་ནའི་ཅིག་ན་ཚ་ཁ་ཤས་དྲག་ཡ་མེད་པའི་ན་ཚ་ཅིག་ཡོད་རེད། ད་དྲག་ཡ་མེད་པའི་ན་ཚ་འདི་ཚོ་མང་ཆེ་སོ་སོ་ལས་དང་འབྲེལ་བ་ཡོད་རེད་པ། གཅིག་ནི་སོ་སོ་གི་ད་སྨན་བཅོས་བྱས་དང་མ་བྱས། ཨ་ནི་སྨན་ཟ་དང་མ་ཟ། འོ་འདི་ཚོ་ལ་རག་ལས་ཀྱི་རེད། གཉིས་ནི་ཨ་ནི་སོ་སོ་གི་ལས་ཀྱི་ན་ཚ་ཡིན་པ་ན་ལས་དེ་སོ་སོ་མྱོང་དགོས་ཀྱི་ཡོད་རེད་མ་གཏོགས་ཅི་ནི་ལས་འདི་མ་མྱོང་པ་ལ་ལས་ནས་ཐར་ཡ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་གལ་སྲིད་ཅིག་དེ་འདྲའི་ལས་ཀྱི་ན་ཚ་ཡིན་པ་ཡིན་ན་སྨན་བཅོས་དང་དོ་སྣང་བྱས་ཡོད་ནས་ཟས་སྤྱོད་ཡག་པོ་བསྟེན་པ་ཡིན་ན་ན་བ་ཡིན་ན་འདི་ག་ཟིག་གི་དཀའ་ངལ་དང་ཨ་ནི་ན་ཚ་ཛ་དྲག་པོ་དེ་འདྲའི་ཅིག་ཡོང་གི་མ་རེད། དཔེར་ན་མི་མང་པོ་ཡོང་གི་འདུག་ཨ། དེ་འདྲའི་ན་ཚ་ན་ནས་ཨ་ནི་བོད་སྨན་ཟས་ནས་ཨ་ནི་བོད་སྨན་གྱིས་མ་དྲག་པ་ཡིན་ནའི་གི་ཨ་ནི་གྲོངས་དུས་ཙམ་པ་དཀའ་ངལ་མ་བྱུང་བ་དང་ན་ཟུག་མ་བཏང་བ་དང་ཨ་ནི་རྦད་དེ་འཇམ་པོའི་ཐོག་ནས་ཨ་ནི་དབུགས་འགྲོ་ཟེར། འོ་དེ་འདྲའི་བཟོ་འདྲ་དེ་འདྲའི་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དང་པོ་ནས་ད་ཅིག་ཡོད་རེད་པ། སོ་སོ་སོ་གི་མི་ཚེའི་ནང་ལོགས་ལ་ཡ་ད་མི་ཚེ་སྐྱེལ་ཡས་དང་ལས་ཀ་བྱེད་སྟངས་དང་འདི་ཚོ་གི་ཐོག་ལ་ཡ་ཏོག་ཙམ་ཐལ་ཆ་དང་ཚོད་འདྲ་པོ་དེ་ཚོ་ཡག་པོ་ཟིན་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཟ་ཡས་ཡིན་པ་ཡིན་ན་བཏུང་ཡས་ཡིན་པ་ཡིན་ན་ཁོ་ག་རེ་ཡིན་ན་ ཚད་ལས་བརྒལ་ན་མ་ཞུ་བེ་སྣབས་སྐྱེད་ཟེར་སྨན་གཞུང་ནང་ལ་ཨིན་འདྲ་བཤད་ཡོད་རེད། མང་དྲགས་པ་ཡིན་ན་ཨ་ནི་ཁོ་སྐྱོན་བྱེད་ཀྱི་རེད་མ་གཏོགས་ཁོ་གཟུགས་པོ་ལ་ཕན་ཐོགས་ཡོད་མ་རེད། ཕན་པའི་ལས་ཀ་བྱེད་ནས་ཁོ་མང་དྲགས་པ་ཡིན་ན་སྐྱོན་ཡོད་རེད་ཟེར་གྱི་ཡོད་རེད་བ། འོ་འདི་བཟོ་འདྲ་ཅིག་རེད། བྱས་ཙང་འདི་ཚོ་ད་ཆ་ཤས་དང་ཆོག་ཤེས་བྱེད་ཡས་དང་ཨ་ནི་བསམ་བློའི་ཐོག་ནས་ཨ་ནི་སྟངས་འཛིན་བྱེད་ཡས་ཅིག་ཡོད་རེད་བ། འདི་གལ་ཆེ་ཤོས་རེད་བསམ་གྱི་འདུག་བསམ་ཚུལ་ཐོག་ནས་སྟངས་འཛིན་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ན་ཚ་རིགས་དེ་གས་དེ་མང་པོ་ཡོང་དགོས་པའི་རྒྱུ་མཚན་དེ་བསམ་བློ་གི་སྟངས་འཛིན་དང་ཆོག་ཤེས་དང་ཨ་ནི་བསམ་བློ་བཏང་སྟངས་ཡག་པོ་ཞིག་ཆ་སྙོམས་པོ་ཅིག་དང་ཨ་ནི་ཚོད་ཟིན་པོ་ཅིག་མ་བྱུང་པ་ཡིན་པ་ཡིན་ན་ཨ་ནི་ཁོ་ལ་བརྟེན་ནས་ཨ་ནི་ཟ་སྙིང་བྲོ་ཡས་བཏུང་སྙིང་བྲོ་ཡས་ཨ་ནི་བྱེད་སྙིང་བྲོ་ཡས་ཨ་ནི་དེ་མིན་པའི་གི་ཨ་ནི་ཅིག་ཡང་བྱེད་སྙིང་མ་བྲོ་བ་ཨ་ནི་ཁ་ཤས་ཅིག་ལ་ཨ་ནི་རྦད་དེ་དགའ་ཕྱོགས་ཀྱི་ཟིན་ཙམ་པ་ཅིག་དགའ་བ་དེ་མང་པོ་ཟ་དགོས་ཡས། ཨ་ནི་དགའ་བ་མིན་པ་དེ་ནི་སོ་སོ་གི་འདོད་པ་མེད་པ་ཡིན་ཏེ་ཟ་གི་མི་ཟ། ཨ་ནི་གཟུགས་པོའི་ནང་ལ་ཨ་ནི་ཅིག་ཡོད་རེད་བ། ཚད་རུ་མ་སོང་ན་ཁོ་ཏག་ཏག་སྙོམས་པོ་མེད་པ་ཅིག་ཁ་ཤས་མང་དྲགས་ཁ་ཤས་ཉུང་དྲགས་ནས་དེ་འདྲ་ཡོང་གི་ཡོད་རེད། མང་དྲགས་པ་ཡིན་ན་ཨ་ནི་ཁོས་སྐྱོན་བྱེད་ཀྱི་ཡོད་རེད། ཉུང་དྲགས་པ་ཡིན་ན་སྐྱོན་བྱེད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་ད་མང་ཉུང་ད་འགྲིག་གི་ཡོད་པ་ཡིན་ན་ཡང་ཁོ་གནམ་གཤིས་དང་ཟས་སྤྱོད་དང་ཨ་ནི་དེ་མིན་པའི་གི་དུས་དང་འཚམ་པའི་གི་ཐོག་ནས་ཡང་ཅིག་སོ་སོ་གི་བྱ་བ་སྤྱོད་ལམ་དེ་ཚོའི་ཐོག་ནས་འཁྲུག་ཡས་ཅིག་ཡོད་རེད། འཁྲུག་དུས་ཙམ་པ་ཨ་ནི་ན་ཚ་འདི་གྲམ་འགྲོ་བ། གྲམ་དུས་ཙམ་པ་ཨ་ནི་ན་ཚ་འདི་གཟུགས་པོ་ནང་ལ་ཁྱབ་ཕྱིན་རྗེས་ཨ་ནི་ན་ཚ་རྙིང་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ད་ད་ལྟ་ངས་རྡོག་རྡོག་བཤད་ཡས་འདི་ན་ཚ་འདི་གས་དེ་མང་ཆེ་ད་སོ་སོ་གི་སེམས་ཀྱི་ཐོག་ནས་ཟས་སྤྱོད་བསྟེན་ཕྱོགས་དང་ཨ་ནི་བསམ་བློ་བཏང་སྟངས་ཀྱི་ཐོག་ནས་སྟངས་འཛིན་ཡག་པོ་བྱེད་མ་ཐུབ་པ་ཡིན་ཙང་ཨ་ནི་ཁོ་ལ་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། དགའ་ཞེན་ཤེས། དགའ་ཞེན་ཟེར་དུས་ཙམ་པ་དགའ་དྲགས་པ་དང་ཡང་ཁ་ཤས་ལ་ཡང་ཅིག་ཞེན་ཆ་ཤུགས་ཆེན་པོ་ཡོད་པ་ཅིག་མ་ཟད་པ་འགྲོ། ཁ་ཤས་ཅིག་ལ་ཡང་དཔེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་ཚོད་འཛིན་གྱི་ཐོག་ནས་སྟངས་འཛིན་བྱེད་མ་ཐུབ་པའི་རྐྱེན་བྱས་ནས་ཐལ་ཆ་ཕྱིན་རྗེས་ཨ་ནི་གཟུགས་པོའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། རླུང་མཁྲིས་བད་ཀན་གྱི་ལས་ཀ་བྱས་ཏེ་བྱེད་མ་ཐུབ་པ་བྱས་སྙོམས་པོ་མ་བྱུང་ཐོག་ནས་ཨ་ནི་ག་ལེ་ག་ལེ་ན་ཚ་དེ་ཚོ་སླེབས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་ཚོ་མ་ཡོང་བའི་ཐབས་ཤེས་བྱེད་ཡས་ལ་སོ་སོ་རྒྱུན་དུ་ནས་ཨ་ནི་སེམས་པ་དང་ཨ་ནི་ལུས་དང་ཁ་ལག་དང་དེ་ཚོ་ལ་གཙང་སྦྲ་འཕྲོད་བསྟེན་ཟེར་མཁན་འདྲ་བོ་དང་ཨ་ནི་རྫས་དུག་དང་རྫས་སྦྱོར་གྱི་ཡོད་པའི་རིགས་དེ་ཚོ་ཨ་ནི་ཁ་ལག་ཡིན་ནའི་གི་ཟ་སྟངས་དེ་ཚོ་དེའི་ནང་ལོགས་ལ་ཅིག་ཡག་པོ་བྱས་ནས་སོ་བརྒྱབ་ནས་ཟ་དགོས་ཡས། ཨ་ནི་ཁ་ལག་རྙིང་པ་ཁེལ་བ་ཡིན་ན་དེ་ཚོ་མ་ཟ་ཡས་དང་། ཨ་ནི་ཡང་ཁ་ལག་གི་ཐོག་ནས་ཡང་ག་རེ་ཡོད་རེད་ཟེར་ན་ཡང་ཅིག་ཡོད་རེད་བ། ཁ་ལག་ད་ཡང་ཅིག་རྙིང་པ་ཡིན་པ་ཅིག་ལ་ཨ་ནི་ཁོ་ཡང་རྒྱུན་རིང་པོ་ཅིག་བེད་སྤྱོད་བཏང་དགོས་ཡས་འདྲ་བོ། དཔེར་ན་ཉོ་ཆ་འདྲ་བོ་རྒྱག་ཡས་འདྲ་བོ་དེ་འདྲ་ཡིན་ནའི་ཉོ་ཆ་དཔེ་བརྒྱབ་བྱས་ཨ་ནི་འཁྱག་སྒམ་ནང་ལ་རྒྱུན་རིང་པོ་བཞག་ཡས་རིགས་འདྲ་བོ་དེ་ཚོ་ད་ག་ལེ་ག་ལེ་ག་ལེ་ལ་དེ་ཚོའི་གྲས་ཚོ་ད་ང་ཚོ་ཡིན་ན་ཁེངས་པོ་ཟེར་ཡས་ཅིག་ཡོད་རེད། ཁེངས་པོ་ཟེར་མཁན་དེ་ཚོ་ཕོ་བའི་མེ་དྲོད་ལ་གང་ལྟར་མེ་དྲོད་ལ་གནོད་ཡས་ཀྱི་ད་ཁ་ལག་གི་ཟས་དང་སྤྱོད་ལམ་དང་བསྟེན་ཕྱོགས་ག་རེ་བསྟེན་པ་ཡིན་ན་འདི་ཚོ་གི་སྐྱོན་བྱས་པ་ཡིན་ན་ཨ་ནི་ན་ཚ་འདི་གའི་ཚང་མ་ཡོང་གི་ཡོད་རེད། ཡོང་སའི་གཞི་གཙོ་བོ་དེ་ཕོ་བའི་མེ་དྲོད་ཉམས་པ་ལ་བརྟེན་ནས་ཨ་ནི་དྭངས་སྙིགས་ཕྱེ་མ་ཐུབ་པ་ལ་བརྟེན་ནས་ཨ་ནི་དྭངས་མ་དེ་ལུས་ཟུངས་ཀྱི་གནས་ལ་ཕར་འགྲོ་མ་ཐུབ་པ་བྱས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ན་ཚ་ལ་ཅིག་གི་རྐྱེན་འཕྲད་བྱས་ཨ་ནི་ཁོ་ན་ཚ་ཆགས་ཡས་ཀྱི་རྒྱུ་ཆགས། རྒྱུ་བ་དེ་ལ་ཨ་ནི་རྐྱེན་གཅིག་བྱས་གཉིས་བྱས་གསུམ་བྱས་ནས་ཨ་ནི་ཁོ་ག་ལེ་ག་ལེ་ག་ལེ་ན་ཚ་ཆགས་ནས་ཨ་ནི་ད་ལྟ་ད་འབྲས་ནད་ཟེར་ཡས་དང་མི་ཚང་མ་ཞེད་སྣང་དངངས་སྐྲག་འདི་ན་ན་ཨ་ནི་ཐར་ཡས་མེད་རེད་བསམ་པའི་བསམ་བློ་བཏང་ཡས་ཅིག་འདུག་འོ་འདི་འདྲའི་ཆགས་འགྲོ་གི་ཡོད་རེད། ད་ངས་ད་རེས་གོང་དུ་ད་ལྟ་འབྲས་ནད་ཀྱི་སྐོར་ལ་ཡང་འགྲེལ་བཤད་བརྒྱབ་པ་དེ་གའི་ཚང་མ་ལོ་ཁྱེད་རང་ཚོ་ཕལ་ཆེར་གསན་ཡོད་རེད། ཨ་ནི་ཕལ་ཆེར་དོན་དག་ག་རེ་ཡིན་མིན་དེ་གོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་སེམས་ཁྲལ་གང་ཡང་མ་བྱེད་པ་བྱས་བློ་བདེ་པོ་བྱས། ཨ་ནི་ད་ཅི་དེ་ནས་སྔོན་དུ་ཨ་ནི་ན་ཚ་ཡོང་སའི་གི་རྒྱུ་རྐྱེན་དེ་ཚོ་བཤད་པ་ནང་བཞིན་དེ་སེམས་ནང་ལ་བཞག་ཡ་རེད། ཨ་ནི་དེ་ལ་ཡ་བལྟས་བྱས་ཨ་ནི་ཁྱེད་རང་ཚོ་གི་ད་མ་འོངས་པ་ན་ན་ཚ་དེ་ཚོ་མ་ཡོང་ད་མ་ན་ཡས་དང་དེ་འདྲའི་ཐབས་ལམ་གྱི་ཐོག་ནས་ཨ་ནི་ལག་བསྟར་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལོ། ད་ང་ཚོ་ཡིན་ན་འབྲས་ནད་ཀན་སར་ལབ་བྱས་འདི་ན་ཚ་འདི་ད་ཚང་མས་མཁྱེན་གསལ་རེད། ཉེན་ཁ་ཆེན་པོ་རུ་བརྩིས་བསྡད་ཀྱི་ཡོད་རེད། ད་འདི་ཐོག་ལ་ང་ཚོ་ཡིན་ན་ངའི་ངོས་ནས་ཡིན་པ་ཡིན་ད་སྨན་པ་རྒན་པ་ཅིག་བྱས། འདི་སྒང་ལ་ང་ཚོ་ད་གཞིས་ཆགས་ཁག་ལྷག་པར་དུ་ཡ་ལྷོ་གཞིས་ཁག་ལྔ་གི་ད་ང་རང་ཚོ་གཞིས་ཆགས་ཀྱི་ནང་ལོགས་ལ་བཞུགས་མཁན་གྱི་མི་མང་ཚོ་གི་འོ་ད་འདི་གི་གནས་སྟངས་རེད། ད་ནང་བཞིན་གྱི་ད་རྒྱ་གར་ནད་པ་མང་པོ་ཅིག་ལ་ད་འབྲས་ནད་ཀྱི་ཀན་སར་གྱི་ཐོག་ལ་སྨན་བཅོས་མང་པོ་ཅིག་བྱས་པའི་ད་ཉམས་མྱོང་ཕྲ་ལ་ཕྲན་བུ་ཅིག་ཡོད་རེད། འདི་བྱས་ཡིན་དུས་གང་ལྟར་གནད་འགག་ཆེ་ཤོས་འདྲ་བོ་དེ་ང་ཚོ་ག་བ་འདི་དགོངས་པ་བཞེས་དགོས་ཀྱི་འདུག་ལབ་ན། བརྟག་དཔྱད་བྱེད་ཡས་དེ་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་འདུག་བརྟག་དཔྱད་བྱས་ཏེ་ ཨ་ནི་ང་ཚོ་ཡིན་ན་ཅིག་སོ་སོ་ལ་ནད་ན་ཚ་འདྲ་བོ་ཅིག་ག་ལ་གང་འཚམ་སླེབས་བསྡད་ཡོང་དུས་ཨ་ནི་ཡང་ད་ལོ་རེ་ལོ་རེ་ལ་ང་ཚོ་ཡིན་ན་Master Health Checkup ཟེར་དེ་འདྲ་ཡོད་རེད། འོ་འདི་འདྲའི་ལོ་རེ་ལོ་རེ་ལ་བརྟག་དཔྱད་བྱས་ཡིན་ན་འདྲ་རུང་སོ་སོ་ནང་མི་ཚོ་ལ་ཡང་དམིགས་བསལ་གྱི་སྔོན་མ་ཀན་སར་ན་མྱོང་བ་དང་ཀན་སར་ན་བྱས་འདས་གྲོངས་ཕྱིན་བསྡད་པ་དེ་འདྲ་ཡིན་ན་ནང་མི་ཚོ་དམིགས་བསལ་གྱི་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། དེ་བྱས་བྱས་བུད་མེད་ཡིན་པ་ཡིན་ན་ཟླ་བ་དྲུག་དྲུག་མཚམས་ལོ་རེ་རེ་མཚམས་ལ་ང་ཚོ་ནི་Ultrasonography ཟེར་གྱི་ཡོད་རེད། Ultrasonography of the abdomen, pelvis ཚོ་དེ་བྱས་བྱས་དེ་ནང་ལོགས་ལ་ཡ། ཨ་ནི་ཡང་དོགས་པ་དེ་འདྲ་གང་ཡང་ཡོང་གི་འདུག་མི་འདུག་རེད་བ། ཨ་ནི་སོ་སོ་ཡི་ན་ཚ་རྒྱུན་དུ་རང་ནས་ཅིག་ཕོ་བ་འདྲ་བོ་ཕྱིན་པ་ཡིན་ན་རྒྱུན་དུ་རང་ནས་ཅིག་ནད་གཅོང་བཟོ་འདྲ་ཞིག་ན་བསྡད་ཀྱི་ཡོད་པ་ཡིན་ན་ཡང་Endoscopy བྱེད་དགོས་ཡ་ལ་སོགས་པ་དང་། འོ་འདི་འདྲས་ཀྱི་བརྟག་དཔྱད་དེ་ཚོ་རང་འདི་ང་ཚོ་ཡིན་ན་དེ་འཐུས་ཤོར་མ་ཕྱིན་པ་བྱས་བྱས་ཨ་ནི་ཡང་ག་ས་ང་ཚོ་ཡིན་ན་ཡང་སེ་ཡང་སེ་ཟེར་དགོས་རེད། ད་ང་ཚོ་དུས་ནས་དུས་སུ་བརྟག་དཔྱད་གནང་དགོས་ཡ་གནད་འགག་ཆེན་པོ་རེད། ཨ་ནི་དེ་ཚོ་གི་ནད་གཞི་དེ་མ་སོང་ན་གསར་པ་ཡོད་པ་དང་ད་ཅིག་གི་ནད་འགོས་ཚར་ཟིན་པ་ཡིན་ན་ལམ་སང་ངོས་འཛིན་བྱས་བྱས་སྨན་བཅོས་བྱེད་ཡས་ཡིན་ན་བྱེད་བདེ་པོ་ཅིག་དང་ནད་གཞི་ལ་ཡང་ཕན་སྐྱེད་བྱུང་བ་ཡིན་ན་ཡང་ཕན་སྐྱེད་དེ་ཁ་སང་ང་ཚོ་ན་སྨན་བཅོས་བྱས་ནས་ཕན་སྐྱེད་དེ་ཡག་རུ་ཡོང་གི་རེད་བ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་ད་ནང་བཞིན་གྱི་འདི་ཟས་སྤྱོད་དེ་རེད། ད་དུང་ང་རང་སྤྱི་ཚོགས་ནང་ལོགས་ཟས་སྤྱོད་དེ་ལ་འགྱུར་བ་ཤུགས་ཆེན་པོ་རུ་ཞིག་ཆགས་ཀྱི་ཐེབས་མེད་པ་བཟོ་འདྲ་ཞིག་འདུག་བ། ད་གང་ལྟར་ག་རེ་ཐུག་ས་འདི་ལ་ཟས་སྤྱོད་ལ་ཐུག་བསྡད་ཀྱི་ཡོད་རེད། འདི་བྱས་ཡིན་དུས་ཁ་ལག་ད་རྙིང་པ་ང་ཚོ་དེ་རུལ་སུངས་རྙིང་པ་དེ་འདྲ་ད་ཤ་རིགས་ཁག་ལྷག་པར་འདི་ནང་ལོགས་ནས་གླང་ཤའི་བཟོ་འདྲ་བོ་དེ་འདྲ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡང་འདི་ལ་ཀན་སར་གྱི་ན་ཚ་འདི་ལ་ཡོང་ཡས་ཀྱི་ཡང་གི་ག་ས་ང་ཚོ་ནས་རྐྱེན་འདྲ་བོ་དེ་ཏན་ཏན་བྱས་བསྡད་ཀྱི་འདུག་བ། དེ་བྱས་ཡོང་དུས་ཞལ་ལག་ཚོ་ལ་དོ་སྣང་བྱེད་དགོས་ཚོ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཤ་རིགས་དེ་ཚོ་དྲངས་འདི་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་གནད་འགག་ཆེན་པོ་འདུག་གནད་འགག་ཆེན་པོ་རེད་ཤག་དེ་ཡང་ཁ་ཤས་བུད་མེད་འདྲ་བོ་ཡིན་པ་ཡིན་ན་དེ་ག་ས་ནུ་མའི་འབྲས་ནད་སོགས་འདྲ་བོ་ཡིན་པ་ཡིན་ན་ཡང་ང་ཚོ་ནི་སེམས་ཁམས་ཀྱི་འཕྲོད་བསྟེན་ཚོ་ལ་ཞིག་གནད་འགག་ཆེན་པོ་རེད། སེམས་ནང་ལོགས་ལ་ཅིག་ཡང་རྒྱུན་དུ་རང་ནས་ཅིག་མ་སྐྱིད་པ་ཡོད་དེ་ངེས་དང་སེམས་ངལ་ཡིད་མུག་པའི་གནས་ཚུལ་དེ་འདྲ་ཡོད་དེ་ངེས་དང་། ཁོང་ཁྲོ་དང་དེ་འདྲའི་རྐྱེན་དུ་ཡང་རྒྱུན་རིང་འདྲ་བོ་སླེབས་ཡོང་དུས་ཡང་ནུ་མའི་འབྲས་ནད་ཆགས་ཡོང་ངེས་དེ་འདྲ་འདུག་བ། དེ་འདྲ་ལ་ཡང་སོ་སོ་གི་ནུ་མ་གི་འདི་བ་ལ་དཀའ་ངལ་རུ་ཡོད་ན་ཟུག་ཚ་ཟུག་རུ་ཡོད་བསྡད་པ་ཡིན་ན། མ་སྐྱིད་པ་རུ་ཡོད་བསྡད་པ་ན་ལམ་སང་ལམ་སང་མེ་མོ་གྲམ་བྱེད་ཡས་རུ་བརྟག་དཔྱད་བྱེད་འདུག་བ། ཨལ་ཏྲ་སའུན་ཌི་རྒྱབ་བྱས་ན་ཚ་ག་རེ་རེད་འདུག་ཀན་སར་གྱི་འདི་འདུག་མི་འདུག་འོ་འདི་འདྲ་ལ་དོ་སྣང་བྱེད་དགོས་དེ་གནད་འགག་ཆེན་པོ་འདུག་ཞུ་ཡས་ཡིན།